ཤེས་རྡོ་རྗེ་སློབ་དཔོན་མཛད་བྱས། ཨེ་ཁྱེད་རང་ཚོ་དེ་པདྨ་བཀོད་པ་དང་ནི་མཁན་པོ་དེ་ལྟར་སྐྱིད་སྡུག་ཟེར་ནས་མི་འདུག་གང་ལྟར་ཁྱེད་རང་ཚོས་ད་བྱེས་ལ་བོད་དུ་ཡོད་མི་ཚོས་ད་ལྟ་གཞིས་ལུས་ད་མི་མང་ཚོའི་ཅིག་བསམ་པ་དང་འདུན་པའི་ཚབ་བྱས་བྱས་ཨེ་འདིར་དེ་འདྲ་བརྟན་བཞུགས་གནང་བྱས་རེད། ཨེ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ལ་རྩ་བ་ད་མི་ལ་ཡ་ཅེས་ང་འདྲ་བོ་ཐ་མལ་པ་གཅིག་ལ་སྐྱིད་སྡུག་ལ་རང་དབང་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་ད་སུ་དང་སུ་ཡིན་ནའི་ཁོ་ཕན་པ་ཟེར་ཡ་དེ་ཁོ་གནད་འགག་ཆེན་པོ་འདུག་བ། ཕན་པ་དང་འདུན་པ་ཟེར། ད་དེ་འདྲ་ཡིན་དུས་ད་ནི་ཅེས་ང་རའི་ངོས་ནས་ཡིན་ནའི་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་ན་ཡོད། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་དེ་སྨོན་ལམ་རྟག་པར་རྒྱབ་བསྡད་ཡོད། སྨོན་ལམ་ཚིག་ཙམ་ལ་སྨོན་ལམ་ཙམ་མ་ཡིན་པར་དངོས་གནས་རང་སྙིང་ཁོང་རུས་པའི་གཏིང་ནས་སེམས་ཤུགས་སྐྱེད་བྱས་ཉིན་རེ་བཞིན་དུ་སྨོན་ལམ་རྒྱབ་བསྡད་ཡོད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ལྟ་ངའི་མི་ཚེ་འདི་ལ་ཡ་དངོས་སུ་ཐུག་ཡས་ད་མིག་མཐོང་ལག་ཟིན་གྱི་ད་ཅིག་སངས་རྒྱས་ཀྱི་བསྟན་པ་རེད། དེ་ཡིན་ན་འགྲོ་བའི་དོན་ལ་ཡ་ཕན་ཐོགས་ག་ལ་གང་འཚམ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་དང་ཆབས་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་གི་བསྟན་པ་དང་འགྲོ་བའི་དོན་ལ་ཁོ་ད་ཕན་ཐོགས་ཡོད་བསྡད་པ་ཅིག་ཁོ་ད་གསལ་པོ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ཚེ་རབས་ནས་ཚེ་རབས་ཅིག་འགྲོ་བའི་དོན་ལ་ཡ་སྐྱེ་ཡག་གི་སྨོན་ལམ་རྒྱབ་བསྡད་མཁན་སེམས་ཤུགས་སྐྱེད་བསྡད་མཁན་མི་གཅིག་གིས་ཚེ་འདི་ལ་ད་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ལ་ག་ལ་གང་འཚམ་ཡོང་གི་ཁ་ཐུག་ལ་ད་འདུན་པ་རུ་སྐྱེས་བྱས་ད་འབད་རེ་ཞུ་ཉེན་ཡོད་པ་ད། ད་དེ་འདྲ་ཡིན་དུས་ང་རའི་ངོས་ནས་འདུན་པ་འདི་སྐྱེ་གི་ཡོད། ད་ལྟ་བཤད་མ་ཐག་པ་ནང་བཞིན་རེད། ཅིག་བསྟན་པ་དང་འགྲོ་བའི་དོན་ལ་ཕན་ཡག་ཟེར་དེ་ང་དེ་ཆོས་ཀྱི་གང་ལས་དུ་བསྡད་ཟེར་དེའི་བྱིན་རླབས་ཁོ་རང་བཞིན་དེ་ཡོད་མ་རེད། ད་སྟོན་པ་བཅོམ་ལྡན་འདས་ཀྱིས་ཡུམ་རྒྱས་འབྲིང་བསྡུས་གསུམ་དུ་མཚོན་པའི་གསུང་འདི་ཡི་སྟེང་གི་ད་དགོངས་དོན། རྒྱ་གར་མཁས་པ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་རྣམས་དང་ཟབ་མོ་ལྟ་བརྒྱུད་ཀྱི་བླ་མ། ད་ག་ནང་བཞིན་གྱི་ད་ལྟ་རེད་ད། དེ་འདྲ་གི་ད་ག་ད་རྒྱ་ཆེ་བ་དང་ཟབ་མོའི་ད་ལམ་གྱི་རིམ་པའི་ནཱ་ལེནྡྲའི་མཁས་པ་ཚོས་ད་ག་ད་ཅིག་གཞུང་འདི་ཡི་དེ་ད་སྙིང་དོན་ཅིག་རྒྱ་ཆེན་པོ་དེ་ངས་ཞུ་མ་རེད། ཡིན་ནའི་སྙིང་དོན་ཅིག་ད་ག་ད་འཛམ་བུ་གླིང་འདི་སྒང་ལ་ཡ་རིས་སུ་མ་ཆད་པའི་ད་ནང་པའི་ཡུལ་གྲུ་ཚོའི་ཆོས་གྲོགས་ཚོ་རེད། ད་ག་ནང་བཞིན་གྱི་ཅིག་ནང་པའི་ཆོས་ལ་ཞུགས་མེད་མཁན་གྱི་ད་ཆོས་བརྒྱུད་སྣ་ཚོགས་པའི་ཆོས་གྲོགས་ཚོ་ཡིན་ནའི་ཅིག་གང་ལྟར་གཞན་ཕན་གྱི་བློ་དེ་ཚང་མ་ལ་ཐུན་མོང་དུ་གཅིག་གྱུར་གྱི་ཉམས་ལེན་བྱས་ཆགས་བསྡད་ཀྱི་ཡོད་ལ། ད་དེ་འདྲ་ཡིན་དུས་ད་ནི་ཕན་ཚུན་གཅིག་གིས་གཅིག་ལ་ཡ་ཅིག་ཆོས་གྲོགས་ཀྱི་འདུ་ཤེས་ཀྱི་ཐོག་ནས་ཅིག་བློ་སྐྱེད་ཞབས་འདེགས་སྒྲུབ་ཡ་དེ་འདྲ་བྱེད་བསྡད་ཀྱི་ཡོད། བྱས་ནས་ཕན་ཐོགས་ཡང་ག་ལ་གང་འཚམ་མཐོང་ཆོས་ལ་ཡོང་བསྡད་ཀྱི་ཡོད། ད་ག་ནང་བཞིན་གྱི་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ད་ལྟ་ད་ཁོ་ཆོས་དད་པ་ཡོད་མ་རེད་ཟེར་ནས་ཕར་བཞག་ཞོག་མ་ཡིན་བྱས། ཁོ་ཆོས་དད་པ་ཡོད་ནའི་མེད་ནའི་ཁོ་ག་ད་མི་གཅིག་རེད། སྨྲ་ཤེས་དོན་གོ་མི་གཅིག་ཆགས་བསྡད་ཡོད་རེད། ཨ་ནི་དུད་འགྲོ་དང་བྱ་དང་བྱིའུ་ཟེར་མཁན་དེ་ཚོ་དེ་ཆོས་དད་ཡོད་མ་རེད་ལ། ཁོ་སྐད་གོ་ཤེས་མེད། སྐད་མེད་ཙང་ཁྱད་པར་མི་འདུག་ཅིག་དུད་འགྲོ་ཉམ་ཐག་པ་འདི་མཐོང་། ཅིག་བྱ་བྱིའུ་ཉམ་ཐག་པ་འདི་མཐོང་ན་སེམས་སྐྱོ་ཤས་བསྡད་ན་ཁ་ཤས་ཤིག་འདུག་འགྲོ་བ་མི་ལ་ཡ་སྐད་ཀྱི་ཐོག་ནས་གོ་བརྡ་སྤྲད་ཡ་ཅིག་ཡོད་རེད། ད་དེ་དུས་ཡིན་དུས་ངས་རྟག་པར་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70་ཙམ་ཡོད་བསྡད་པ་དེའི་དེ་ལ་ཅིག་ཕན་ཐོགས་ཅིག་ད་ང་རའི་ངོས་ནས་ངས་སྒྲུབ་ཐུབ་ཀྱི་མ་རེད་དེ། ཡིན་ནའི་ད་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ནང་གི་མི་གཅིག་ད་ང་ཆགས་བསྡད་པ་རེད། བྱས་ཙང་སྤྱི་པའི་ལས་འགན་དེ་མི་སྒེར་སོ་སོ་ལ་ཡོད་པ་རེད། ད་དེ་འདྲ་ཅིག་གི་ད་འདུ་ཤེས་དང་ཨ་ནི་ཅིག་ངོས་འཛིན་དེ་འདྲ་ཞིག་བྱས་བྱས་ཨ་ནི་ད་དེ་འདྲ་ཞིག་ཐོག་ནས་ཞབས་འདེགས་ཅིག་སྒྲུབ་བསྡད་ཡོད་རེད། ག་ལ་ག་ལ་ཕན་ཐོགས་ཡོང་བསྡད་ཡོད། འདིའི་ནང་ལ་དམིགས་བསལ་ཆོས་དད་མེད་མཁན་ཚན་རིག་མང་པོ་ཡོད་རེད། ངས་དེ་ང་དེ་འབྲེལ་བ་ག་ལ་གང་ཐུབ་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་ལྟ་ང་ཚོ་དངོས་སུ་ད་དེ་གི་མཐོང་ཆོས་ལ་ཡ་ཅིག་ ཅིག་ཞལ་འདོན་ཕུལ་ཡ་ག་ལ་གང་འཚམ་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས་ང་རའི་ངོས་ནས་ཡིན་པ་ཡིན་ན་ཡང་ད་ལུས་རྟེན་འདི་ཅིག་གང་ཅིག་ལོ་གང་མང་མང་ཅིག་འཚོ་ཐུབ་ན་བསམ་པ་ཅིག་སྨོན་ལམ་རྒྱག་གི་ཡིན་པས། འདུན་པ་ཡང་བཏང་བསྡད་ཡིན་པས། འདིའི་ཐོག་ནས་ཁྱེད་རང་ཚོ་ཡིན་ནའི་ད་ཅིག་དེ་༸གོང་ས་ལྔ་པ་ཆེན་པོས་ཨ་ནི་གསང་བ་རྒྱ་ཆེན་གྱི་དག་སྣང་གསང་བ་རྒྱ་ཆེན་གྱི་ཁུངས་ད་བ་དེ་ཨ་ནི་ཆོ་ག་དེའི་ཐོག་ནས་ད་རེས་སྒྲུབ་པ་སྔོན་དུ་འགྲོ་བའི་ཐོག་ནས་ད་རེས་བརྟན་བཞུགས་གནང་བྱས་འདུག་སེ་རེད། ངེས་པར་དུ་ད་རེས་ད་ཁོ་ནུས་པ་ཅིག་ཐོན་གྱི་ཡོང་གི་རེད། དེ་གཙོ་བོ་ད་དད་པ་དང་དམ་ཚིག་གི་ད་ནུས་པ་དེ་ད་གཙོ་བོ་རེད་ཤག་དེ་འདྲ་ཅིག་གི་ད་ག་ད་ཅིག་དད་པ་དང་དམ་ཚིག་ལྡན་པའི་ཐོག་ནས་དེ་གསུང་ཆོས་གནང་བྱས་ད་དེ་བྱུང་བ་རེད། ཐུགས་རྗེ་ཆེ། ཨ་ནི་ཕན་པ་ཆ་བཞག་ནས་ཅིག་ད་ནམ་རྒྱུན་ངས་རྟག་པར་བཤད་བསྡད་པའི་རྩེད་མོ་རྩེ་བྱས་ཕན་པ་ཤིག་སེམས་པ་ཟེར་ནས་རྟག་པར་ཟེར་བསྡད་ཡོད། ཤིག་གི་སྟོང་པ་སེམས་ཅན་སེམས་སྒོ་སུ་བླུགས་བྱས་པ་རྩེ་དུས་ཙང་ནས་ཨ་ནི་དེ་གྲོད་ཁོག་རྒྱག་ཡག་གི་གལ་མི་འདུག་སྟེ་སེམས་ལ་ཕན་པ་ཞིག་འདུག་ཟེར་ནས་བཤད་སྲོལ་ཡོད་རེད། ཕན་པ་ཤིག་སེམས་ཟེར། ད་ག་ནང་བཞིན་གྱི་པད་མ་བཀོད་པ་ཁྱེད་རང་ཆ་བཞག་ནས་བསམ་པ་རྣམ་དག་རེད་ཤག་ད་ང་རང་ཚོ་རྒྱ་གར་ཤར་ལ་ཡ་ང་ཚོ་བོད་མིའི་གཞིས་ཆགས་ཁག་ཁག་ནང་ལོགས་ལ་ད་པད་མ་བཀོད་པ་མང་པོ་ཅིག་ཡོད་རེད། ཨ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་པད་མ་བཀོད་ནས་ཡིན་པ་ཡིན་ད། ཕལ་ཆེར་རེད། བདུད་འཇོམས་རིན་པོ་ཆེ་ད་དགའ་ལྡན་ཕོ་བྲང་གི་ཐུགས་ཞེན་ཞེ་པོ་ཅིག་ཡོད་རེད། ཧ་ལས་པ་ཅིག་ཡོད་རེད། ང་འདི་ཡ་མཚན་གྱི་ཡོད། ད་ཕྱིས་སུ་ང་ངོ་མཚར་སྐྱེ་གི་ད་དེ་དུས་ང་ཤུགས་ལྡན་བསྟེན་གྱི་ཡོད་རེད། ད་ཤུགས་ལྡན་བསྟེན་གྱི་ཡོད་རེད་དེ་བདུད་འཇོམས་རིན་པོ་ཆེ་གི་ད་ཅིག་རིན་པོ་ཆེ་གི་ཅིག་མཚན་ལམ་བྱུང་བའི་བཟོ་འདྲ་ཅིག་དེ་འདྲ་འདུག་པས་ང་ཞེ་པོ་ཅིག་གསུང་གི་རེད། བོད་བསྟན་སྲིད་དོན་དག་ཞེ་པོ་ཅིག་ཐུགས་ཁུར་ཡོད་རེད། ད་རིན་པོ་ཆེ་འཚོ་ཞིང་གཞེས་པའི་སྐབས་ལ་ཡང་ངས་ཅིག་ད་རིས་མེད་ཀྱི་སྐྱེས་ཆེན་ཚོའི་སྐུ་མདུན་ལ་ཆོས་ཞུ་ཡ་དེ་དེ་དུས་ངས་མགོ་རུ་ཚུགས་ཡོད་མ་རེད། ད་ལྟ་ག་རེ་ཟེར་ན་ང་དོལ་རྒྱལ་བསྟེན་གྱི་ཡོད་རེད། དོལ་རྒྱལ་བསྟེན་གྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་པའི་ཆོས་བརྒྱུད་གཙང་མ་དགོས་རེད་ཟེར་ནས་རྙིང་མ་དང་ལ་དེ་འདྲ་གི་ནི་ཆོས་ལུགས་ཆོས་བརྒྱུད་ཞུ་ཡ་དེ་མ་བསྡད་པ་ཡིན་པ་རེད། ཨེ་ནི་གཞུག་གུ་ངས་དེ་དོལ་རྒྱལ་བསྟེན་ཡ་དེ་ད་ཕྱི་ནང་གི་བརྟག་པ་རིམ་པ་བྱས་ནས་ཐ་མ་གཙང་མ་བྱས་བཞག་གི་འདུག་ཨེ་ནི་ང་ལ་ཡ་ཕྱོགས་གཅིག་ནས་བསམ་བློ་བཏང་ན་ཆོས་དད་རང་དབང་ཐོབ་པ་རེད། ཨེ་ནི་ད་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དབུས་པའི་ད་བླ་མ་མང་པོ་ཅིག་ལ་ཞུས་པ་རེད། དེ་དུས་བདུད་འཇོམས་རིན་པོ་ཆེ་འཚོ་ཞིང་གཞེས་ནས་ཡོད་པ་ཡིན་ན་ངས་ཆོས་འབྲེལ་ཞུ་གི་རེད། ད་ལྟ་བདུད་འཇོམས་རིན་པོ་ཆེ་ལ་པད་མ་བཀོད་པ་རེད་ད་དམིགས་བསལ་གྱི་ད་གྲྭ་པ་ཅིག་ཡོད། ད་དེ་འདྲ་ཡིན་དུས་དེ་འདྲ་ཁྱེད་རང་པད་མ་བཀོད་པ་ཚོས་ཡིན་པས་ད་རྒྱ་གར་ཤར་ནས་འདི་བར་དུ་ཐག་རིང་ཤོས་རེད། འགྲོ་སོང་ཆེན་པོ་འགྲོ་དགོས་རེད། རེད་དེ་ཡིན་ནའི་ཁྱེད་རང་ཚོ་ད་དད་པ་དང་དམ་ཚིག་གཡོ་བ་མེད་པའི་ཐོག་ནས་དེར་བརྟེན་འདུས་བྱས་ཨ་ནི་ཁྱེད་རང་ཚོ་དེ་ད་བརྟན་བཞུགས་སྨོན་ལམ་རྒྱུན་བྱས་ཏེ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་དེ་ཀུན་མཁྱེན་འཇིགས་མེད་གླིང་པའི་ཨ་ནི་གསུང་ཅིག་ཨ་ད་དེ་ཁྱེད་རང་ཚོ་ཚོགས་འདུ་བྱུང་སོང་། དེའི་སྙིང་རྗེ་ག་རེ་བ་ཅིག་སེམས་ལ་ཕན་པ་ཅིག་ཡག་པོ་ཞིག་འདུག་འདི་དཔེ་བཟང་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་རེད། ཁྱེད་རང་ཚོ་ད་ཁྱེད་རང་ཚོ་མང་ཆེ་ཕལ་ཆེར་རྡོ་རྗེ་གདན་ལ་མཐོང་མདོག་ཁ་པོ་རེད། དུས་འཁོར་དབང་ཆེན་ཁ་ཐུག་མཐོང་མདོག་ཁ་པོ་རེད། ཕལ་ཆེར་ལོ་རྗེས་མ་སྤྱི་ཟླ་3་པའི་ནང་དུ་ང་རྒྱ་གར་ཤར་ལ་འགྲོ་ཡ་ཡིན། ད་ལྟ་བང་ཞིག་སྒྲིག་གི་ཡོད་རེད། དེ་དུས་ཁྱེད་རང་ཚོ་འདི་ག་ད་རྒྱ་གར་ཤར་ལ་འདི་བོད་མིའི་ས་ཁུལ་ད་ཚང་མ་ལོག་ལུས་ལུས་ཡོད་མེད་གང་ཤེས་འདི་ཅིག་གང་ཁྱབ་ཁྱབ་ཅིག་ད་ཨ་མདོ་ད་ག་སློབ་ཡོན་གྱི་ཁྱབ་འཇུག་ཡོད་ན་ཅིག་ཟེར་གྱི་ཡོད། སྤྲོ་སྐྱིད་ཅིག་ཡོང་རོགས་བྱེད་ཟེར། འདི་ཁ་སང་ཡང་ང་དེ་Chief Minister དང་ཨེ་ནི་ཁོ་ཚོ་བློན་ཆེན་རུ་སྐོར་ཅིག་ང་ཐུག་པ་རེད། ཨེ་ནི་ཁོ་ཚོ་མང་ཆེ་ང་ངོ་ཤེས་ས་རེད། ཨེ་ནི་ཡི་གེ་ཡོང་རོགས་བྱེད་ཟེར་ད་ག་ཆགས་ཡ། ཨེ་ནི་དེ་སྔས་མ་སྐད་བྱུང་བ་རེད། ད་ད་ནི་ད་ཕལ་ཆེར་ཕྱི་ཟླ་3་པའི་ནང་དུས་ཚོད་ཡོད་ཟེར་འདུག་ཨེ་ནི་གནམ་གཤིས་དང་དེའི་རྗེས་ཕྱི་ཟླ་3་པ་འགྲོ་ཡོད་ཟེར་འདུག་ད་ལྟ་ངས་སླེབས་ཡོང་། ཨེ་ནི་ས་གནས་ཁག་མང་པོ་ཞིག་ཡ། ད་སྔ་མོ་ཡིན་ན་ལོ་གཞོན་པའི་ཁ་ཐུག་ལ་མོ་ཊ་བཞོན་བྱས་ཕར་ཚུར་ཕྱིན་པ་ཡིན་ན་དཀའ་ངལ་གང་ཡང་ཡོད་མ་རེད། ད་བླ་རྒན་ལོ་71་ད་82་སྒང་འགྲོ་བསྡད་མཁན་ཅིག་གིས་ལོ་ངོ་བརྩིས་ན་ལོ་72་ད་83་སྒང་འགྲོ་བསྡད་ཀྱི་ཡོད་རེད། ད་དེ་འདྲ་ཞིག་གིས་ད་བན་རྒན་བླ་རྒན་ཞིག་ཆགས་ཡོད་པ་ཡིན་དུས་ཙང་ནས་ ད་མོ་ཊའི་ནང་དུ་ཡུན་རིང་པོ་འགྲོ་ཡ་ཞིག་ཏོག་ཙམ་དཀའ་ངལ་ཡོད་རེད། རེད་དེ་ཡིན་ནའི་འདི་ས་གནས་གཞུང་ནས་ཧེ་ལི་ཀོབ་ཊར་ཐད་འཕུར་གནམ་གྲུ་ཁོ་ཚོ་གྲ་སྒྲིག་བྱེད་དཀའ་ངལ་དེ་ག་མེད་ས་སྔས་མ་དེ་ཕྱིན་པ་རེད་པ། དེ་ཙང་ཀ་ཨ་ནི་ཀྲུའུ་ཀྲིན་ལས་ཁྱུག་ཡི་གེ་ཅིག་ཕྱིན། ཨེ་ད་ཐུགས་རྗེ་ཆེ། སྔས་མ་ང་ཚར་ཅིག་སླེབས་རེད་པ། དེ་ཙང་ཨེ་ད་ཚོ་པད་མ་བཀོད་ལགས་ཚོ་ཡང་ང་ཚོ་ལ་ཐུག་ཐུབ་རེད། དེ་སོང་ཨེ་ཚང་མ་ལོ་སེམས་སྐྱིད་པོ་བྱས་ཨེ་ནི་བློ་བདེ་པོ་ཞིག་ཞུ་བ། ད་ག་ད་ངའི་གཉིད་ལམ་ནང་ལ་ཡ་འདུག་བལྟ་ཡ་ད་ད་ག་ནང་བཞིན་གྱི་ཕལ་ཆེར་ད་ལྟ་སྔོན་གྱི་གཏེར་སྟོན་དེ་འདྲ་ཁ་ཤས་ཅིག་གིས་ཕལ་ཆེར་ལུང་བསྟན་དེ་འདྲ་ཕལ་ཆེར་མིང་འདྲ་བྱས་ན་ཕལ་ཆེར་ང་མེད་འགྲོ་མེད་འགྲོ་བསམ་པ་དེ་འདྲ་གཏེར་སྟོན་ཉི་གྲགས་ཀྱིས་གསུང་ཁ་ཤས་བྱུང་བ་རེད། བྱས་ནས་འོ་དེ་ཡིན་ན་ལོ་113་ཚུགས་ཀྱི་ཡོད་ཟེར་ཅིག་གཏེར་སྟོན་ཁ་ཤས་ཤིག་གི་ལུང་བསྟན་འདུག་པ། ང་རའི་གཉིད་ལམ་ལ་ལོ་113་ཚོ་ཡག་ཅིག་གི་གཉིད་ལམ་འདི་བྱུང་བ་རེད། ད་རེད་དེ་ཡིན་ནའི། རེད་དེ་ཡིན་ནའི་ད་ད་དུང་ཚ་ཡག་ད་ག་དུས་ཡིན་ན་ཁག་པོ་མེད་འགྲོ་བསམ་གི། ད་ཡིན་ནའི་ལོ་100་སྐོར་བསྡད་ཐུབ་ཡག་གི་སྨོན་ལམ་རྒྱག་གི་ཡོད་ལ་ཕལ་ཆེར་འཚོ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་གཅིག་གི་ལོ་15་20་ཕལ་ཆེར་འཚོ་ཐུབ་ཀྱི་རེད་ཤེས་སོང་ང་། ད་གལ་ཆེ་ཤོས་ང་བསྡད་ནས་མི་ལ་ཕན་པ་ཞིག་དགོས་རེད་མ་གཏོགས་ད་ག་སུ་གས་ཅིག་རྒྱལ་བ་རིན་པོ་ཆེ་ཡོད་ཟེར་ཚུལ་ཅིག་ཕན་གྱི་མ་རེད་པ། ད་བྱས་ཙང་ད་ཕན་པའི་ལན་དུ་ཨ་ནི་མཆོད་པ་བྱ་བ་ནི་བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན་ཞེས་ད་གསུངས་ཏེ་སྐྱེས་རབས་ཀྱི་གསུང་ད་དེ་རེད་པ། བྱས་ཙང་ང་རའི་ངོས་ནས་དངོས་གནས་ཅིག་ད་ཅིག་ག་ཚོད་ཐུབ་ཐུབ་ཀྱིས་བྱམས་ཀྱི་བྱང་ཆུབ་སེམས་སྟོང་ཉིད་ཀྱི་ལྟ་བ་དེ་དང་འབྲེལ་བའི་ནི་ལྷ་ཡི་གནས་ཚུལ་འདྲ་མི་འདྲ་ད་ངས་ཉམས་ལེན་བྱེད་ཀྱི་ཡོད་རེད། ད་ངས་ཉམས་ལེན་བྱས་ནས་ང་རའི་སེམས་རྒྱུད་ལ་ཕན་གྱི་འདུག་ད་སེམས་ལ་ཞི་བདེ་སླེབས། སེམས་ལ་ཞི་བདེ་སླེབས་པའི་རྐྱེན་གྱིས་གང་ལྟར་ལུས་ཀྱི་འབྱུང་བ་དེ་དེ་སྙོམས་བྱས། དེ་ན་སེམས་ལ་ཡང་ཆགས་སྡང་གི་བློ་ཕར་ཉུང་ཕྱིན་པའི་ཁ་ཐུག་ལ་སེམས་ཞི་བདེ་སླེབས་ཀྱི་འདུག་སེམས་ཞི་བདེ་སླེབས་ཡོང་དུས་ཙང་ནས་ལུས་ཀྱི་འབྱུང་བ་དེ་སྙོམས་བྱས་ཡོང་བསྡད་ཀྱི་འདུག་བྱས་ཙང་ངའི་ཆོས་གྲོགས་ཚོ་ཨ་ནི་ངས་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད། དེ་འདྲ་ཡིན་དུས་ཁྱེད་རང་ཚོས་ད་ལྟ་ཆོས་ཟེར་བ་དེ་ཁ་ནས་འདོན་རྒྱག་གི་སྐད་ཆ་མ་རེད། ཆོས་ཟེར་བ་དེ་སེམས་རྒྱུད་དུལ་དགོས་ཡ་རེད། སེམས་རྒྱུད་དུལ་ཟེར་ཡ་དེ་སེམས་རྒྱུད་མ་དུལ་བ་ཞིག་ནས་ཆགས་སྡང་རེད། ཆགས་སྡང་གི་ཡ་དོ་སྣང་གས་མ་བྱེད་པ་ཞིག་ཨ་ནི་ཆོས་བྱེད་ཀྱི་ཟེར་ལབ་ན་རང་གི་དོན་ཡོང་བ་རེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་འདུག་བ། སངས་རྒྱས་ཀྱི་བསྟན་པ་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་སེམས་རྒྱུད་དུལ་དགོས་རེད་མ་གཏོགས་སེམས་རྒྱུད་མ་དུལ་ན་ཨ་ནི་སྔགས་བགྲང་དང་ཅིག་དཔེ་ཕྱག་འཚལ་སྐོར་གསུམ་བྱ་རུ་མཚོན་པའི་ཅིག་དཔེ་ལྷ་ཡི་བསྙེན་པ་བཏང་ནས་ལོ་ནས་ལོ་དྲན་བཏང་པ་ཡིན་སེམས་རྒྱུད་མ་དུལ་ན་ཆོས་སུ་སོང་ཡོད་མ་རེད། དེ་དང་སེམས་རྒྱུད་དུལ་ན་ཨ་ནི་གཟུངས་སྔགས་ལན་གཅིག་བགྲངས་པ་ཡིན་ནའི་སེམས་རྒྱུད་དུལ་ཡག་གང་ཞིག་པ་ཡིན་ན་འགྲིག་པ་རེད། ད་དེ་འདྲ་ཡིན་དུས་ཆོས་གྲོགས་ཚང་མ་ལ་ད་གང་ལྟར། ཆོས་ལ་དད་པ་མེད་ན་གནས་ཚུལ་ཁག་ཁག་རེད། དེ་གི་ངས་ཞུ་ཡ་རེད། ཆོས་ལ་དད་པ་མེད་མཁན་ཚོས་ནི་སེམས་པ་བཟང་པོ་བྱ་བ་བཤད་ཀྱི་ཡོད་རེད། ཆོས་ལ་དད་པ་མེད་མཁན་ཚོས་སེམས་རྒྱུད་དུལ་དགོས་ཚུལ་ཟེར་གོ་རེད་ད། ང་རང་ཚོ་ཆོས་དད་ཡོད་མེད་དེའི་ནང་ཚན་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་དེའི་ནང་ཚན་ནས་ཨ་ནི་བོད་གངས་ཅན་ལྗོངས་ལ་ཡོད་པའི་ཐེག་པ་ཆེན་པོའི་སྔགས་དང་ཆ་ཚང་བའི་ཆོས་སྲིད་དེ་འདྲ་ཞིག་ཉམས་ལེན་བྱེད་མཁན་ཅིག་སེམས་རྒྱུད་མ་དུལ་ན་དངོས་གནས་དྲང་གནས་བསྟན་པའི་ཞབས་འདྲེན་རེད། ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཕན་རྒྱུ་ཚབ་ལས་སངས་རྒྱས་ཀྱི་བསྟན་པ་ལ་གནོད་རྒྱུ་རེད། ད་དེ་འདྲ་ཡིན་དུས་ཚང་མས་ཁུར་གྱིས་འདང་པ་ནང་སོང་། ཁྱེད་རང་ཚོ་ཡར་བརྟན་བཞུགས་ཕུལ་ནས་པའི་ཚེ་རིང་ཡོང་བ་ཅིག་ཡར་སྐྱབས་འཇུག་ཞུ་བ་རེད། ངས་མར་སྐྱབས་འཇུག་ཞུ་གི་ད། ཁྱེད་རང་ཚང་མ་ལ་སེམས་རྒྱུད་དུལ་བ་ཅིག་གིས་ཆོས་ཆོས་སུ་སོང་བ་ཅིག་དང་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཅིག་བྱེད་རོགས་གྱིས་ཟེར་ནས། དེ་ནས་ནི། ཐུགས་རྗེས་གཟིགས་ཟེར་ནས་མར་སྐྱབས་འཇུག་ཞུ་གི་ཡོད་ཅེས་པ། དཔེ་ཟེར་རེད་དཔེ་ཟེར་རེད།